ནིའུ་ཡོག་དང་ནིའུ་ཇར་སི། ད་ནང་བཞིན་ས་ཆ་འདྲ་མིན་ལ་བཞུགས་སྡོད་པའི་གི་བོད་མི་ཡོངས་ལ། སྤྱི་ཟླ་7པའི་གི་ཏ་རིག་20་2026་གཟའ་ཟླ་བ་ཆགས་བསྡད་ཡོད། ད་ལྟ་ཆུ་ཚོད་11དང་ཕྱེད་ཀ་རེད་ཤག་ལབ་ཞུ་ཡ་ཡིན། ད་ལྟ་ང་བསྡད་ས་དེ་མཉམ་འབྲེལ་རྒྱལ་ཚོགས་མདུན་དུ་ང་ཚོ་དཔའ་བོ་བློ་དགའ་རང་བཙན་ལ་འདས་གྲོངས་འགྲོ་ས་གི་ས་ཆ་དེ་མ་ང་དེ་ཚིག་ཁ་ཤས་ཞུ་ན་བསམ་སོང་ར་བ། དེ་རིང་དེ་ལ་མཚན་གྱི་ལྟ་མཁན་ད་དེ་ལ་ལྟ་རྟོག་བྱེད་ཀྱི་ཡོད་ར་བ། བོད་རིགས་སྤྱི་མཐུན་ཚོགས་པ་བརྒྱུད་ནས་ཨ་ནི་ཚོགས་པ་ཁག་མང་པོ་ཞིག་ཡོད་རེད། དེ་རིང་དེ་ལ་ད་དབྱིན་ཇི་སྐད་ལ་མ་ཟད་ཌིའུ་ཊི་རེད་བ། མཚན་ལ་ལྟ་མཁན་ཨ་ནི་ལྷ་ས་སྐྱིད་སྡུག་རེད་ཤག་ལ་ཞུ་ཡིན། ལྷ་ས་སྐྱིད་སྡུག་ད་ལྟ་ངས་དེ་པར་དེ་འདི་རེད་ཤག་དེ་ལའིཊ་མང་དྲགས་ནས་ལའིཊ་གི་འདི་མདངས་དེ་ང་ལ་ཐེབས་ཀྱི་འདུག་དེ་བཞིན་པར་དེ་ཡག་པོ་ཞིག་སླེབས་ཀྱི་མེད་ས་རེད་བསམ་གྱི་འདུག་དེ་མཉམ་པོ་གསལ་བསྒྲགས་དེ་ཞུ་ན་བསམ་སོང་། ད་ལྟ་རང་ཉེ་ཆར་ཡུ་རོབ་ནས་ཡིན་པའི་ཨ་མ་ལགས་ཅིག་དང་བུ་མོ་གཉིས་སླེབས་སོང་། ཨ་ནི་ང་རང་ད་དེར་རྟག་པར་ཅིག་དེ་ལ་འགན་འཁུར་ནས་བསྡད་ཀྱི་ཡོད་ཙང་ཨ་ནི་འགྲེལ་བཤད་རྒྱག་ཡིན་པ། ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེ་སྲེག་བཏང་ས་ས་ཆ་དང་ཨ་ནི་ང་ཚོ་དར་ཆ་ག་བ་ལ་བཙུགས་ཡོད་མེད་དང་ཨ་ནི་ང་ཚོ་གི་དཔའ་བོ་བློ་དགའ་རང་བཙན་ལགས་འདས་གྲོངས་མ་ཕྱིན་སྔོན་ལ་ཁ་ཆེམས་བཞག་ས་ས་ཆ་དང་ཚང་མ་ང་ཚོ་འགྲེལ་བཤད་རྒྱག་ཡའི་གོ་སྐབས་བྱུང་སོང་ལབ་ཞུ་ཡ་དེ་ང་དང་བློ་བཟང་། ད་ག་ནང་བཞིན་ད་ལྟ་དེ་ས་ཆ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཞེ་དྲག་ཆགས་བསྡད་སོང་ལབ་ཞུ། ག་ཞིག་ལབ་པ་ན། ད་འཛམ་བུ་གླིང་གི་མི་སྣ་རེད། ལས་ཀ་བྱེད་ཀྱི་རེད། མི་སྣ་ཡིན་མང་པོ་ཅིག་འདི་ལམ་ཁ་ལ་ཡར་འགྲོ་མར་འགྲོ་ཞེ་པོ་འགྲོ་གི་རེད། ད་ཨོ་ཕིས་སྦུག་ལ་ལས་ཀ་འགྲོ་མཁན་ན་རེད། ཡར་འཛུལ་མཁན་དང་མར་སྡོད་མཁན་ཚང་མ་ལ། ད་འདི་ང་ཚོ་གི་ས་ཆ་འདི་ཁོ་རང་ད་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕྱོགས་ག་བ་ལྟ་བ་ཡིན་ན་ཀེམ་ར་ཞེ་པོ་ཞིག་ཡོད་རེད་ད། བོད་པ་འདི་ཚོ་གིས་ག་རེ་བྱེད་ཀྱི་འདུག་ག་རེ་ག་རེ་བྱེད་ཀྱི་འདུག་མཚན་ལ་ག་རེ་བྱེད་ཀྱི་འདུག་ཉིན་ལ་ག་རེ་བྱེད་ཀྱི་འདུག་རེད་བ། ཚང་མ་ཅིག་ར་ཁོང་ཚོས་ཀེམ་ར་ལ་ཞེ་པོ་ལྟ་གི་ཡོད་རེད་ད། ཉི་མ་ཉི་མ་ལ་ང་ཚོ་འདི་ལྟ་གི་ཡོད་རེད། དོ་སྣང་ཞེ་པོ་བྱེད་ཀྱི་ཡོད་རེད། དཔེ་བཞག་པ་ན་ཡར་སྒང་ལ་ལྟ་བ་ཡིན་ན་ད་དགོང་དག་མཚན་ལ་ལྟ་བ་ཡིན་ན་འདི་ང་ཚོ་གློག་གི་མཆོད་མེ་མང་པོ་ཞེ་པོ་ཞིག་སྤར་ཡོད་རེད། དཔའ་བོ་བློ་དགའ་རང་བཙན་ལབ་ནས་ཅིག་ཧྥི་རི་ཊི་བེཊ་ལབ་ནས་བྲིས་ཡོད་རེད། ད་ག་ནང་བཞིན་ད་ང་ཚོ་གི་དེ་ལ་མེ་ཏོག་བཞག་ད་མི་མཆོད་མེ་དང་ཕུལ་ཡས་དང་ཕྱག་འཚལ་དང་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ད་ནིའུ་ཡོག་མ་ཟད་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་དམག་སྤྱི་ནས་ཕྱི་ལོགས་ས་ཆ་ནས་མང་པོ་ཞེ་པོ་ཅིག་དེར་སླེབས་ཀྱི་ཡོད་རེད། ད་ང་ཚོ་རྟག་པར་དེ་མཐོང་བསྡད་རེད་བ། ད་ག་ནང་བཞིན་མཚན་གྱི་ལས་ཀ་བྱེད་མཁན་མང་པོ་ཞེ་པོ་ཅིག་དེར་སླེབས་ཀྱི་ཡོད་རེད། ཞལ་འདོན་སྐྱོར་ཡས་དང་། ཤིང་ཏོག་གི་མཆོད་པ་ཕུལ་ཡས་དང་། དགོང་དག་དེ་ལ་བཞུགས་མཁན་འདི་ཚོ་ལ་ཡ་ཇ་འདྲ་བོ་དང་ཀོ་ཧྥི་འདྲ་བོ་འཁྱེར་སླེབས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལ་མ་ཟད་ཀྱི་ཨ་ནི་འདི་ད་དཔེ་བཞག་པ་ན་ད་ལྟ་དེ་ལ་དབྱིན་ཇི་ཅིག་སླེབས་ཚར་སོང་ང་། སླེབས་དུས་ཙམ་པ་ལ་ང་ཚོ་གི་འགྲེལ་བཤད་རྒྱག་གི་ཡོད་རེད། ད་མཚན་ལ་དབྱིན་ཇི་མང་པོ་ཞེ་པོ་སླེབས་ཀྱི་ཡོད་དེ་འོག་མང་པོ་ཞེ་པོ་འདུག་ང་ཚོ་གི་དེ་ལ་འགྲེལ་བཤད་རྒྱག་གི་གོ་སྐབས་དཔེ་མ་སྲིད་ཡག་པོ་ཞིག་རག་གི་འདུག་བསམ་གྱི་འདུག་དམིགས་བསལ་གྱི་གང་ཞིག་ལབ་པ་ན། ད་ལྟ་དུས་ཚོད་ལ་ང་ཚོ་གཞོན་སྐྱེས་དེ་ཚོ་ད་དབྱིན་ཇི་ཡག་པོ་དེ་ཡོད་རེད་བ། དེ་འདྲ་ཅིག་ཉིན་གུང་རེད་དགོང་དག་འདྲ་བོ་ཞིག་ལ་དུས་ཚོད་ད་ཆུ་ཚོད་4་5་4་5་ལ་བརྗེ་པོ་བརྒྱབ་ནས་དེ་ལ་ཕེབས་ཐུབ་པ་ན་དཔེ་མི་སྲིད་ཀྱི་ང་ཚོ་བོད་པའི་གི་རྩ་དོན་དོན་དག་ལ་དཔེ་མི་སྲིད་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ང་རང་བསམ་པ་ལ་རེད་བ། དེ་འདྲའི་བྱ་བ་ཅིག་ཡིན། དེ་སྔོན་མ་ནས་ང་བསམ་བློ་ཞིག་ཡོད། འོ་དེ་འདྲ་ཞིག་ལ་ཞུ་ཡས་ཡིན། ཨ་ནི་ཁ་ཅིག་ལ་བ་འདི་ས་ཆ་འདི་དཔེ་གནད་འགག་ཆགས་བསྡད་འདུག་ད་འཛམ་བུ་གླིང་གི་མི་མང་པོ་ཞིག་འདི་ལ་ལས་ཁུངས་ལ་ཅིག་འགྲོ་གི་ཡོད་རེད། ལས་ཁུངས་མར་སླེབས་ཀྱི་ཡོད་རེད། འདི་ལམ་ཁ་ལ་གོམ་པ་མང་པོ་ཞེ་པོ་ཞིག་ཡོད། ད་འདི་ཚང་མ་གི་ཨེམ་བྷེ་སི་གི་ལས་ཁུངས་རྐྱང་རྐྱང་འདི་ནང་ལ། ད་ངེད་ཀྱི་འདི་ས་ཆ་འདི་ག་རེ་རྒྱུས་ཡོད་ཟེར་བ་ན་ང་འདི་ད་ག་རང་ལ་ང་ལས་ཀ་བྱེད་ཀྱི་ཡོད་ཙང་། འདི་ས་ཆ་ལ་ཨེམ་བྷེ་སི་གི་ལས་ཁུངས་ཞེ་པོ་ཡོད་རེད། འདི་ཅིག་ང་ཚོ་གོ་སྐབས་དཔེ་མ་སྲིད་ཡོད་རེད། ད་ང་ཚོ་གིས་ག་རེ་བྱེད་ཀྱི་ཡོད་བ། ཉིན་གུང་ག་རེ་བྱེད་ཀྱི་ཡོད། དགོང་དག་ག་རེ་བྱེད་ཀྱི་ཡོད་ཚང་མ་ཁོ་ཚོས་མཐོང་གི་ཡོད། ད་དེ་ལ་ད་འདི་ཕྱོགས་ཚང་མ་ཀེམ་ར་རེད། འོ་ལྟ་ན་ཀེམ་ར། ད་འདི་ས་ཆ་འདི་དཔེ་མི་སྲིད་གནད་འགག་ཆེན་པོ་ཞེ་པོ་ཆགས་ཡོད་རེད། འདི་ནི་ཞུ་ཡ་ཡིན། དགོང་དག་མཚན་ལ་ཆུ་ཚོད་12་དེ་བ་ལ་དང་པོ་ནང་ལོགས་དེ་བ་ལ་མཚན་གྱི་ང་ཚོ་ཁ་ལོ་བ་དེ་ཚོ་མང་པོ་ཞེ་པོ་ཞིག་དེ་སླེབས་ཡོད། བདུན་བརྒྱད་བདུན་བརྒྱད་རྟག་པར་དེ་སླེབས་ཡོད། ང་ཚོ་ཡང་ཀོ་ཧྥི་ཁྱེར་སླེབས་དང་ཤིང་ཏོག་ཁྱེར་སླེབས་དང་ཇ་ཁྱེར་སླེབས་ཅིག་ཚོ་ར་དེ་ལ་མཚན་ལ་བསྡད་མཁན་དེ་ཚོ་དེ་མང་པོ་ཞེ་པོ་ཞིག་དེ་སླེབས་ཀྱི་ཡོད་རེད། ཨ་ནི་ཁ་ལོ་བ་དེ་ཚོ་ལ་ ང་རང་གི་སྒེར་ཐོག་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་དང་མཉམ་དུ་ལ་ང་ཚོ་གི་དགེ་བཤེས་བློ་བཟང་བསྟན་ལྡན་ལགས། ཞོགས་ཀས་ཆུ་ཚོད་8་པ་ནས་བྱས་ནས་དགོང་དག་ཆུ་ཚོད་9་པ་10་པ་ཙམ་པ་དེ་རང་ལ་བསྡད་ཀྱི་ཡོད་རེད། ཉིན་གུང་རེད་བ། ཞོགས་ཀས་ཡར་ལངས་དུས་ཞལ་འདོན་དེ་ཕེབས་འོང་དུས་ཙམ་པ་ལ་སོ་སོ་གི་ཞལ་འདོན་སྐྱོར་ཡས་དང་གསུར་བཏང་ཡས་དང་ཞལ་འདོན་སྐྱོར་ཡས་དང་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། འདི་མཉམ་དུ་ལ་ཉིན་གུང་མི་མང་མང་པོ་ཞིག་དེ་ལ་ཕེབས་གནང་གི་རེད། ཞལ་འདོན་སྐྱོར་ཡས་དང་སྐུ་ཞབས་མཉམ་པོ་ཞལ་འདོན་སྐྱོར་ཡས་དེ་འདྲས་ཀྱི་ལས་ཀ་མང་པོ་བྱེད་ཀྱི་ཡོད་རེད་ལབ་ཞུ་ཡས་ཡིན། དེ་དང་མཉམ་དུ་ལ་དགོང་དག་ཆུ་ཚོད་3་པ་4་པ་ལྔ་པ་དྲུག་ལ་རྟག་པར་དེ་ཞལ་འདོན་ཡོད་པར་ཞལ་འདོན་སྐྱོར་ཡས་དང་རྟག་པར་ཡོད་པ་རེད། དེ་དང་མཉམ་དུ་ལ་ང་ཚོ་དེ་སྐད་འབོད་བྱེད་ཀྱི་ཡོད་རེད་ལབ་ཞུ་ཡས་ཡིན། དེ་དང་མཉམ་དུ་ལ་དེ་དང་མ་ཟད་ཀྱི་ད་ལྟ་ང་ཚོ་གི་ད་ལྟ་གཅོད་ང་ཚོ་གཅོད་བཏང་ཡས་ཞིག་ཡོད་རེད་བ། གཅོད་བཏང་ཡས་དེ་དེ་ལ་ང་ཚོ་ཚོགས་ཀྱི་ཡོད་རེད། མཚམས་མཚམས་ཚོགས་ཀྱི་ཡོད་རེད། ད་ང་ཚོ་ཉེ་ཆར་ཚོགས་ཚར་ཟིན་རེད། ཆར་པ་ཞེ་པོ་བརྒྱབ་སོང་ཨ། ཆར་པ་ཞེ་དུས་ཙམ་པ་ལ་དེ་ངའི་མོ་ཊ་སྦུག་ལ་གུར་ཡོད། དེ་ནམ་རྒྱུན་ང་ངའི་གི་ཊོག་དེ་དེ་ལ་བཞག་གི་ཡོད་རེད། ཅ་ལག་སྟོན་ཡས་དང་བླུག་ཡས་ཚང་མ་ལས་སླ་བོ་ཡོང་ཡས་ཆེད་དུ་རེད་བ། ཊོག་དེ་རྟག་པར་ངས་དེ་པག་བྱེད་ཀྱི་ཡོད་རེད། འདི་ཉིན་ལ་དེ་ལ་པ་རའི་ཝེ་ཊི་གི་ད་ང་ཚོ་བོད་པ་མང་པོ་ཞིག་དེ་སླེབས་ཡོད་ས། བོད་པ་མང་པོ་ཞིག་གི་མོ་ཊ་དེ་བཞག་བཞག་དེ་ས་ངའི་གི་མོ་ཊ་དེ་ངས་ལོག་གཉིས་གསུམ་སྒང་ལ་བཞག་ཡིན་པ། འདི་ནང་ལོགས་ལ་གུར་ཡོད་རེད། གུར་ཡོད་རེད། ཆར་པ་ཞེ་པོ་ཆེ་དུས་ད་གུར་དགོས་ར། གུར་ལ་ང་ཐག་རིང་པོ་ཕྱིན་པ་དེ་ཏིས་ཅིག་དཀའ་ངལ་འཕྲད་སོང་། ད་ལྟ་མི་མང་རྣམ་པ་ཚོར་འདི་ཞུ་ཡས་ཡིན། ད་ལྟ་དེ་ལ་མང་ཞིག་ད་སྐད་འབོད་ཡོང་གི་མང་ཞིག་མཐོང་གི་རེད། འདི་རྒྱབ་ལ་མོ་ཊ་ལྔ་དྲུག་ཤོང་གི་ཡོད་རེད། མོ་ཊ་གཅིག་གི་སི་པེ་སི་དེ་ཡིན་གཅིག་མིན་གཅིག་ནོར་བུ་རོག་ལ་བཞག་རོགས་ཞེས་ལབ་ཞུ་ཡས་ཡིན། གང་ཞིག་ལབ་པ་ན་འདི་དེ་ལ་ང་ཚོ་གི་ད་རྟག་པར་དེ་ལས་འགུལ་ཡོད་པ་རེད། ལས་འགུལ་ཡོད་རེད། འདི་བོ་ལ་ཅ་ལག་སྟོན་དགོས་ཀྱི་རེད། ཅ་ལག་བླུག་དགོས་ཀྱི་ཡོད་རེད་བ། མོ་ཊ་དེ་ཐག་རིང་པོ་བཞག་པ་ཡིན་ན་དཔེ་མི་སྲིད་དཀའ་ངལ་འདྲ་བོ་ཞིག་སྤྲད་ཀྱི་འདུག་ལབ་ཞུ། ད་ང་ཚོ་ཉེ་ཆར་ང་ཚོ་དེ་གཅོད་ཚོགས་རེད། དེ་དཀྱིལ་མ་ཁོ་ལ་གཅོད་ཚོགས་དུས་ཙམ་པ་ལ་ཆར་པ་ཞེ་པོ་བརྒྱབ་སོང་། ཆར་པ་ཞེ་པོ་བརྒྱབ་དུས་ཙམ་པ་གུར་ལ་ང་དུས་ཙམ་པ་ང་ཐག་རིང་པོ་ཞེ་པོ་འགྲོ་རེད་ད། ར་རྒྱུག་ཤར་ནང་འགྲོ་དུས་ཙམ་པ་ལ་དེ་ཏིས་བང་རེད། དེ་འདྲའི་དཀའ་ངལ་འདྲ་བོ་བྱུང་སོང་ལབ་ཞུ་ཡས་ཡིན། འདི་དང་མཉམ་དུ་ལ་དམིགས་བསལ་གྱི་ད་ལྟ་ཉིན་གུང་ཁྱེད་རང་ཚོ་སུ་ཕེབས་པ་ཡིན་ན་དེ་ལ་ཀུ་ལར་བཞག་ཡོད་རེད། ཆུ་ཡོད་རེད། ཤིང་ཏོག་ཡོད་རེད། ག་རེ་ཡིན་ན་རེད་བ། སོ་སོ་གི་ཁ་སྐོམ་པོ་ཡོད་ན་རེད། གྲོད་ཁོག་ལྟོགས་ཀྱི་ཡོད་ན་རེད། ག་རེ་ཡོད་པ་ཡིན་ན་སོ་སོ་རང་གི་ར་ལག་པ་ལས་སོ་སོ་རང་བཏུང་རོགས་ཞེས་ལབ་ཞུ་ཡས། ད་ང་ཚོ་ལ་མི་རེ་རེ་ལ་ཅིག་བཀྱག་འགྲོ་བ་ཡིན་ན་བཀྱག་ན་བཀྱག་ཚོད་མི་འདུག་རེད་བ། འོ་དེ་འདྲའི་འགྲོ་ཞིག་མི་མང་དྲགས་རེད་བ། མི་གསར་སླེབས་འདུག་རྙིང་པ་སླེབས་འདུག་ད་མང་པོ་སླེབས་ཀྱི་རེད་བ། ད་ལྟ་ཡིན་ན་གནམ་གཤིས་དཔེ་ཚ་པོ་ཚ་པོ་རེད། ང་ཚོ་གི་ད་ལྟ་ཀུ་ལར་དང་རྟག་པར་དེ་ཡོད་པ་དེ་ནང་ལ་ཨའི་སི་ཡོད་པ་རེད། ཤིང་ཏོག་ཡོད་པ་རེད། ད་ཚང་མ་དེ་ཡོད་པ་རེད། གྲ་སྒྲིག་ཚང་མ་ཡོད་རེད་རེད་བ། འདི་ཚང་མ་དེ་མི་མང་ཁོ་རང་རང་གི་རེད་བ། དང་བླངས་ཀྱི་ཁྱེར་ནས་ཡོད་རེད། ད་མི་མང་ཁོ་རང་རང་གི་དང་བླངས་ཀྱི་ཁྱེར་ནས་ཡོད་རེད་བ། ཨའི་སི་ད་ཆུ་དང་ཤིང་ཏོག་དང་བི་སི་ཀིཊ་འདྲ་བོ་དང་འདྲ་མི་འདྲ་མང་པོ་ཞེ་པོ་ཞིག་ཡོད་རེད། མི་མང་དུ་དེ་ཕེབས་ཀྱི་ཡོད་པ་ན་སོ་སོ་གྲོད་ཁོག་ལྟོགས་ཀྱི་ཡོད་ན་ཁ་སྐོམ་གྱི་ཡོད་པ་ན་མཆོད་གནང་རོགས་གནང་ལབ་ཞུ་ཡ་ཡིན་རེད་བ། ཡིན་གཅིག་མིན་གཅིག་དེ་གུང་ནས་མ་སྡོད་པ་བྱས་རེད་བ། སོ་སོ་རང་ག་རེ་ཡིན་ན་མཆོད་གནང་རོགས་གནང་ལབ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ད་ལྟ་དེ་ཚོགས་པ་རེད། སྐྱིད་སྡུག་རེད། མང་པོ་ཞིག་དེ་སླེབས་ཀྱི་ཡོད་ཙང་འདི་ཅིག་ཞུས་ན་བསམ་སོང་། གལ་སྲིད་རྣམ་པ་ཚོ་གིས་ད་དེ་སོ་སོ་བསམ་ཚུལ་སྐད་བཤད་དེ་དུས་ཙམ་པ་ལ་ཅ་ལག་མང་པོ་ཞེ་པོ་ཞིག་ཕར་ལ་བཞག་གི་ཡོད་རེད་བ། དགོང་དག་ད་ཚོགས་པ་རེད། སྐྱིད་སྡུག་རེད། མི་ད་རྟག་པ་བརྗེ་པོ་ཐེབས་ཀྱི་རེད་བ། འདི་བར་དུ་ལ་ཧོམ་ལེ་སི་ཞེ་པོ་དེ་རེད། ད་འདི་ཇོ་ལ་འདི་ཚོ་དང་ཕོན་འདི་ཚོ་སང་སོ་སོ་གི་ཅ་ལག་འདི་ཚོ་བདག་པོ་སོ་སོས་རྒྱབ་རོགས་གནང་ལབ་ཞུ་ཡ་ཡིན། འདི་བར་དུ་ལ་ཧོམ་ལེ་སི་ཞེ་པོ་དེ་གི་དྭངས་གཙང་ངས་ཀྱི་ཞུ་ཚར་བ་ཡིན། དེ་ནི་མཉམ་དུ་ལ་ད་ལྟ་དེ་ང་ཚོ་ཡན་ལག་མཆོད་མེ་ལབ་ཞུ་ར། ཡན་ལག་མཆོད་མེ་དེ་ཁྱེར་མ་ཡོང་ན་ཡག་འདུག་ལབ་ཞུ་ཡ་ཡིན། ད་ལྟ་ཁ་ཅིག་འདི་བར་དུ་ལ་ད་འདི་ཏིས་ཧའི་ཝེ་གི་ལམ་ཁ་རུ་ཆགས་དུས་ཙམ་པ་ལ་ཡན་ལག་མཆོད་མེ་སྤར་ན་ཁོ་ཤི་ཡ་ཡིན་པ་རེད་བ། ར་འདི་སྤར་འདོད་བ་ག་ཚོད་སྤར་སྤར་རེ་སྤར་རེ་བཞག་ཡ་ཁོ་ར་མི་འདུག་དེ་རླུང་རྒྱབ་འདི་རེད་བ། འདི་ལ་ཡག་ཤོས་འདི་ལ་བེ་ཊི་རི་གི་ཡན་ལག་དེ་ཡག་ཤོས་རེད་འདུག་ལབ་ཞུ་ཡ་ཡིན། དམིགས་བསལ་གྱི་ཁ་ཅིག་ན་དཔེ་ཆ་ད་ཡ་མཐོང་གི་ཡོད། ད་ལྷགས་པ་ག་འདྲ་རྒྱག་གི་དར་ཤོར་ཚོ་དཔེ་འགུལ་རྒྱག་གི་དང་དེ་ཡི་སྒང་ལ་ང་ཚོ་ད་ལྟ་ང་ཚོ་ཁ་བཏགས་མང་པོ་ཞེ་པོ་ཞིག་ཡོད་རེད་བ། དཔེ་མི་སྲིད་ཉེན་ཁ་འདྲ་བོ་ཞིག་ཆགས་ཀྱི་འདུག་ཟེར་ཞུ་ཡ་ཡིན་ན་ཡང་དམག་མི་གི་ཁོ་རང་གི་དེ་ལ་ཡན་ལག་ཅིག་དོན་ཚན་གསུམ་པ་དང་བཞི་པ་ང་ཚོ་གི་དེ་ལ་བཏང་ཡ་དེ་ང་ཚོ་ཐག་ཆོད་ཚར་བ་ཡིན་ཟེར་ཞུ་ཡ། དོན་ཚན་གསུམ་པ་དང་བཞི་པ་མི་མང་གང་ཐུབ་ཐུབ་མང་པོ་ཞིག་ཕེབས་རོགས་གནང་རོགས་གནང་ལབ་ཞུ་ཡ། ང་ཚོ་དེ་གྲ་སྒྲིག་དེ་ག་དག་ཙམ་ཡག་པོ་ཞིག་ཞུ་ཡས་ཀྱི་བསམ་ཚུལ་འདྲ་བོ་ཞུ། འདི་ཚང་མ་ང་ཚོའི་རང་གི་ད་དེ་ཝོ་ལན་ཊར་ཕུལ་དེ་ཚོ་ད་བསམ་ཚུལ་གྲུབ་ནི་རེད་བ། དེ་བ་ཨ་ནི་ཝོ་ལན་ཊར་མང་པོ་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ལྟ་འདི་ས་དཔེ་མི་སྲིད་ང་ཚོ་གཙང་མ་ཞེ་པོ་ཞིག་ཡོད། ད་འདི་ས་འདི་ལ་གད་ཕྱགས་ཡས་དང་གཙང་མ་བཟོ་ཡས་དང་མེ་ཏོག་གི་ཆུ་བརྗེ་པོ་རྒྱག་ཡས་དང་མེ་ཏོག་རྙིང་པ་འདི་ཡར་བཏོན་གསར་པ་བཞག་བྱས་འདི་རེད་བ། ད་ལྟ་ང་ཚོ་ས་ཆ་འདི་དཔེ་མི་སྲིད་ཀྱི་གཙང་མ་ཞེ་པོ་ཡོད་རེད་རེད་བ། འདི་མཉམ་འབྲེལ་རྒྱལ་ཚོགས་མི་དེ་ཚོ་ཁོ་རང་ཚོ་ཧང་སང་ཞེས་དང་པོ་བཤད་པ་ཡིན་ན་ཚོ་ཁོང་ཚོ་དེ་ དཔེ་ཆ་ང་ཚོ་གི་ཅ་ལག་བདག་པོ་རྒྱག་སྟངས་རེད། ག་རེ་ཡོད་ཡོད་ལ་གཙང་མ་བཞག་སྟངས་ཤིག་ཡོད་བ། དེ་གཅིག་ཁོ་རང་ཚོ་དཔེ་མི་སྲིད་ཧང་སང་ཤག་དེ་བར་ད་ཨི་ཇི་མང་པོ་འགྲོ་གི་མང་པོ་ཞིག་ཡོད་རེད་བ། ད་མང་ཆེ་མཐོང་མཐོང་འདོད་པ་རེད། དཔེ་བཤད་ན་མི་འགྲོ་ས་ས་ཆ་དེ་བ་ལ་མེ་ཏོག་དང་འདྲ་མི་འདྲ་མང་པོ་ཞིག་ཡོད་ཙང་། མང་པོ་ཞིག་ཡོད་ཙང་ས་ཆ་ཁ་ཤས་བཟོ་ཞེ་པོ་འདུག་ཨ། ད་ལྟ་ང་ཚོ་གི་ད་དཔེ་མི་སྲིད་ཁོ་རང་དེ་ས་ཆ་དེ་དཔེ་གཙང་མ་ཞེ་པོ་ཞིག་ཡོད་རེད་ལབ་ཞུ་ཡ་ཡིན། ངས་ཐུག་ཡོད་རེད། དེ་ཚང་མ་ང་ཚོ་གི་བོད་པ་ཚང་མ་གི་ཐུགས་རྗེ་བཀའ་དྲིན་རེད་ལབ་ཞུ་ཡ་ཡིན། རེད་བ། ཚང་མ་གི་ཝོ་ལན་ཊར་མཉམ་དུ་བྱེད་ཡོད་རེད། ལས་ཀ་མཉམ་དུ་བྱེད་ཡོད་རེད། མི་གཅིག་གཉིས་ཀྱིས་འཇོན་བཞག་ཆོག་མ་རེད། ཚང་མ་ལོ་ལ་འཇོན་ཆོག་རེད་ལབ་ཞུ་ཡ་ཡིན། ད་མི་སྲིད་ཀྱི་ལབ་དགོས་ད་མི་འདུག་ཡིན་ནའི་གང་ལབ་ཟེར་བ་ད་མི་སྲིད་འདི་ལ་ཡིན། ད་ལྟ་དེ་མོ་ཊ་སྐོར་ལ་རེད། མེན་གཙོ་བོ་དེ་རེད་བ། མོ་ཊ་དེ་ས་ཆ་དེ་གཅིག་ང་ལ་སྟོང་པ་གཅིག་བཞག་རོགས་ཞེས་ལབ་ཞུ་ཡ་ཡིན། ཚང་མ་ལོ་ཐུགས་རྗེ་ཆེ། ཙམ་ཞིག་བཞག་གི་ཙམ་ཞིག་བཞག་ཡ་ཡིན། ང་མི་སྲིད་ཡུ་ཊུབ་པར་མ་རེད། ཡུལ་ལས་ལས་ཁང་ཞིག་མེད། ང་རང་དང་བླངས་པ་ཅིག་ཡིན་རེད་བ། ཨ་ནི་ང་ཝོ་ལན་ཊར་ཅིག་ཡིན། འོ་དེ་ལ་ཞུ་ཡ་ཡིན། ང་བོད་པ་ཡིན། I am Tibetan. Thank you.